བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་རྣམ་པ་ཚོ་སྐད་གོ་གི་འདུག་སྐད་ཡག་པོ་གོ་གི་ཡོད་མེད་མཐེ་བོ་ཅིག་བརྐྱངས་གནང་རོགས་གནང་། སྐད་ཡག་པོ་གོ་གི་འདུག་གས། མཐེ་བོ་ཅིག་བརྐྱངས་གནང་རོགས་གནང་། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་གས། ཨོ། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་རིང་ལྷག་དཀར་ཡིན་པ་སོང་ཙང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་བཏང་བའི་ཐོག་ནས་ཨ་ནི་ཚང་མ་ལ་ལྷག་དཀར་བཟང་ཞུ་ཡས་ཡིན། ཨ་ནི་ད་རིང་དེ་ལ་ད་སོ་སོ་གི་ཡང་ཐད་གཏོང་ལ་ཅིག་བཅར་དགོས་ཀྱི་གནས་སྟངས་ཅིག་བྱུང་སོང་། དེ་བཅར་དགོས་དེ་གཙོ་བོ་ད་མདང་དགོང་ད་རིང་བར་དུ་དེ་ལ་ཨ་ནི་ང་རང་ཚོ་རྡ་རམ་ས་ལ་གི་གནད་ཡོད་མི་སྣ་རེད། ཨ་ནི་ང་རང་ཚོ་གི་སྐབས་17པའི་གི་ཨ་ནི་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་སྤྱི་འཐུས་འདེམས་ཐོན་སྤྱི་འཐུས་ཁོང་རྣམ་པ་ཚོ་གི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་འདིའི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ཐབས་ལམ་ག་རེ་ཡོད་མེད་ཐོག་ལ་ཨ་ནི་དགོངས་ཚུལ་འདུག་སྟོན་གནང་ཤག་ཨ་ནི་འདིའི་ཐོག་ལ་ཨ་ནི་སོ་སོ་ཡིན་པ་ཡིན་ན་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་ཐབས་ལམ་ད་ལྟའི་གི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་གི་གནས་བབ་འདིའི་ཐོག་ལ་ཨ་ནི་ཐབས་ལམ་ག་རེ་ཡོད་མེད་དང་ཨ་ནི་ཁོང་རྣམ་པ་ཚོས་ཀྱི་ཨ་ནི་གནད་ཡོད་མི་སྣ་ཚོས་ཀྱི་ཐབས་ལམ་སྟོན་གནང་རྒྱུ་འདིའི་སྒང་ལ་ཨ་ནི་སོ་སོ་གི་དགོངས་ཚུལ་ཁ་ཤས་ཤིག་བཤད་ན་བསམ་སོང་། དེ་ཡིན་དུས་ཙམ་པ་ལ་ད་སོ་སོ་རུ་བྱས་ན་མི་དཀྱུས་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་གི་འདུག་སེ་ཐད་གཏོང་ལ་བསམ་ཚུལ་བཤད་བསྡད་དེ་ཨ་ནི་མི་དཀྱུས་མ་ཅིག་གི་བསམ་ཚུལ་རང་མ་གཏོགས་འདིའི་རྒྱབ་ལྗོངས་ཀྱི་ཨ་ནི་དམིགས་ཡུལ་གང་ཡང་མེད་ཞུ་ཡས་ཡིན། གཙོ་བོ་དེ་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་ཡག་པོ་ཅིག་ཡོང་ཐུབ་ཡས་ལ་ཨ་ནི་སོ་སོ་གི་སེམས་ནང་ལ་ག་རེ་དྲན་པ་ག་རེ་མཐོང་བ་ཨ་ནི་འདི་འདུག་ཞུ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་གནད་ཡོད་མི་སྣ་ཚོས་ཀྱི་བཀའ་མོལ་གསུང་རྒྱུ་དེ་འདུག་ཉན་ཡོང་དུས་ཙམ་པ་ལ་ཁོ་རང་ཚོ་གི་གསུང་བཞག་པའི་ནང་ལོགས་ལ་ཨ་ནི་ཅིག་ག་ལབ་དགོས་རེད། ཅིག་ཡང་གསལ་ཁ་སྟོན་དགོས་ཡས་ཀྱི་གནད་དོན་ཁ་ཤས་ཅིག་སོ་སོ་ངོས་ནས་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་འདི་འདྲའི་གི་ཐོག་ནས་ཨ་ནི་ད་རིང་འདུག་ཐད་གཏོང་འདུག་སླེབས་བསྡད་ཡོད་ཞུ་ཡས་ཡིན། ད་དང་པོ་དེ་ལ་ཨ་ནི་ད་ལྟ་སྐབས་17པའི་འདེམས་ཐོན་ཨ་ནི་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་གི་ཨ་ནི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨ་ནི་མདང་དགོང་ཐད་གཏོང་ཅིག་མཇལ་བྱུང་མཐོང་བྱུང་། དེ་ཡིན་དུས་ཙམ་པ་ཁོང་གི་ཐད་གཏོང་ཐོག་ནས་ཨ་ནི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ཐོག་ལ་མ་འོངས་པ་ཨ་ནི་ཐབས་ལམ་ག་རེ་ཡོད་པ་དང་མ་འོངས་པ་གི་ཨ་ནི་བཟང་ཕྱོགས་ཐོག་ལ་ འགྲོ་ཐུབ་ཡས་ཀྱི་ཐོག་ནས་ཁོ་རང་ཚོ་གི་དགོངས་འཆར་གསུངས་གནང་ཤག་འདི་ལ་སོ་སོ་གི་ངོས་ནས་འདུག་སེ་དོན་བྱས། ཨ་ནི་བཀའ་མོལ་གསུངས་གནང་པ་དེ་ལ་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་མཉམ་དུ་ཨ་ནི་ཁོ་རང་གིས་བཀའ་མོལ་གསུང་བའི་བརྒྱུད་རིམ་གྱི་ཐོག་ལ་ཨ་ནི་སོ་སོ་གི་གསལ་ཁ་གནད་དོན་ཁ་ཤས་ཅིག་སྒང་ལ་བསམ་ཚུལ་གསུང་བཤད་དགོས་ཡས་ཀྱི་བསམ་བློ་ཅིག་སླེབས་སོང་། ཨ་ནི་ཁོ་རང་གི་བཀའ་མོལ་བརྒྱུད་རིམ་ནང་ལོགས་ལ་ཨ་ནི་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་གྲོས་ཆོད་བཞག་བཞག་པའི་གྲོས་ཆོད་ཨང་39། ཨ་ནི་ཁྲིམས་དཔོན་གསུམ་སྡེབ་གཅིག་ལ་གནས་དབྱུང་བཏང་བཞག་པ་འདི་ཨ་ནི་ཏག་ཏག་ཅིག་མཐོང་མ་སོང་འདུག་གསུངས་གནང་བཞག་རྩ་བའི་འདི་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་ཨ་ནི་རང་འཇགས་ཕེབས་འདི་ཡིན་ན་གནད་དོན་འདི་སྒང་ནས་འདུག་ཨ་ནི་མཚན་རྟགས་བསྡུ་རུབ་ཟུར་པ་རྣམ་པ་ཚོ་གི་མཚན་རྟགས་བསྡུ་རུབ་ཀྱི་ཐོག་ནས་འདུག་ཕེབས་བསྡད་ཡིན་ཅིག་གསུང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཁྲིམས་དཔོན་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་འདི་ཁྲིམས་མཐུན་ཡིན་དང་མིན་འདི་ཐག་གཅོད་མཁན་སུ་གཅིག་ཡོད་མ་རེད། ད་ལྟའི་གནས་བབ་ལ་ཡིན་པ་ཡིན་ནའི་བཅའ་ཁྲིམས་དགོངས་དོན་གཞི་བཟུང་བྱས་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་ཡ་ཡོད་པའི་གི་སྐུ་དབང་འདི་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དཔེ་མཚོན་ཚུལ་དུ་ཞུ་བ་ཡིན་པ་ན། དཔེར་ན་ངེད་ཀྱིས་བཀྲ་ཤིས་ཚེ་རིང་དོན་གྲུབ། ཁོ་ཚོ་གསུམ་སུ་མཐོང་བ་ཡིན་པ་ཡིན་ན། ཨ་ནི་ང་ལ་ལབ་ཤོག་ཨ། ལབ་ནས་ངེད་ཀྱིས་ལན་ཅིག་བསྐུར་བ་ཡིན་པ་ཡིན་ན། བཀྲ་ཤིས་ཚེ་རིང་དོན་གྲུབ་ཁོ་ཚོ་གསུམ་མཉམ་དུ་བསྡད་བསྡད་པ་ཅིག་ཨ་ནི་མི་དེ་གིས་མཐོང་བྱས་ང་ལ་བཀྲ་ཤིས་ཚེ་རིང་དོན་གྲུབ་གསུམ་ཆ་ཕར་འདུག་ཟེར་ལན་སྤྲད་པ་ཡིན་ན་ཁྱོད་ནོར་རེད་ལབ་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ། ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་བཏང་ཡའི་སྐུ་དབང་ཡང་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་ཡའི་སྐུ་དབང་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། ཡིན་པ་ཡིན་དུས། ཨ་ནི་ཁོ་ཚོ་གསུམ་ཆའི་གི་ནོར་འཁྲུལ་བྱས་པ་ཡིན་ན་ཨ་ནི་མི་གཅིག་འཕོ་འགྱུར་བཏང་དགོས་རེད་ལབ་པ་ཡིན་ན་འདི་ཁྲིམས་མཐུན་ཡིན་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ནོར་འཁྲུལ་གསུམ་ཆ་གིས་བྱས་པ་ཡིན་ན་གསུམ་ཆ་འཕོ་འགྱུར་བཏང་ཡ་ཡིན་པ་འདི་ཨ་ནི་རྩ་བའི་མགོ་ཚོས་དགོས་ཡ་དང་། འདི་རང་བཞིན་གྱི་དངོས་ཡོད་ད་ག་རང་ཡིན་པ་འདི་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འདི་གསུམ་ཆ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་འདི་ཨ་ནི་ཏག་ཏག་བསྡད་མ་སོང་ལབ་ཡ་འདི་བཀའ་མོལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་བཅའ་ཁྲིམས་ནང་ལ་ག་རེ་གསལ་ཡོད་ཟེར་ན། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་བཏང་དགོས་བྱུང་ན་ཨ་ནི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་འཕོ་འགྱུར་བཏང་ཆོག་གི་ཡོད་ཟེར་འདི་འཁོད་ཡོད་རེད། སུ་རུང་ལབ་ཡ་འདི་སུ་ཡང་རུང་བ་འཕོ་འགྱུར་བཏང་ཆོག་གི་ཡོད་ལབ་ཀྱི་ཡོད་རེད། གསུམ་ཆ་གི་ནོར་འཁྲུལ་བྱས་ན་གསུམ་ཆ་འཕོ་འགྱུར་བཏང་ཆོག་གི་ཡོད་པ་དེ་གསལ་པོ་རེད། གཅིག་གཉིས་གསུམ། གསུམ་ཆ་འཕོ་འགྱུར་བཏང་ཆོག་གི་ཡོད་ན་གསུམ་ཆ་སྡེབ་གཅིག་ལ་ནོར་འཁྲུལ། གསུམ་ཆ་གི་ནོར་འཁྲུལ་ཅིག་བྱས་པ་ཡིན་པ་ན་གསུམ་ཆ་སྡེབ་གཅིག་ལ་འཕོ་འགྱུར་འགྲོ་བ་དེ་དངོས་གནས་བྱས་ན་རང་བཞིན་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཅིག་གསལ་ཁ་འདོན་ཡ་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ལ་ཁོ་རང་གིས་ག་རེ་གསུངས་སོང་ན། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡས་ཀྱི་གྲོས་ཆོད་འཁྱེར་བྱས་ཁྲིམས་ཐག་བཅད་པ་ཡིན་པ་ཡིན་ནའི་ཨ་ནི་འདི་ལ་སྐབས་16པའི་སྤྱི་འཐུས་ཀྱི་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཡིན་ན་རེད། ཨ་ནི་སྤྱི་འཐུས་ཀྱི་ཨ་ནི་མ་འོངས་པ་དམ་བཅའ་ཕུལ་ཡས་ཀྱི་ལམ་ཁ་གང་ཡང་མ་བཟོས་པ་འདི་ཁོ་རང་ཧིང་འཐོར་སོང་གསུངས་སོང་། རྩ་བའི་ཁོ་རང་གིས་འདི་གསུང་ཡས་འདི་གཅིག་བྱས་ན་སྤྱི་འཐུས་ནང་ལོགས་ལ་ཨ་ནི་སྐབས་16པའི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཀྱིས་ཨ་ནི་སྤྱི་འཐུས་ནང་ལ་བཀའ་མོལ་གསུང་རྒྱུ་དེ་ཕལ་ཆེར་གསན་མེད་པ་ཡིན་གྱི་རེད་བསམ་གྱི་འདུག་ད་ལྟའི་གི་སྐབས་16པའི་སྤྱི་འཐུས་ཀྱི་ཁྲིམས་དཔོན་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡས་ཀྱི་གྲོས་ཆོད་ཨང་39དེ་བཞག་ཚར་མ་ཐག་ཨ་ནི་སྤྱི་འཐུས་ཚོགས་གཙོ་གིས་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་མ་འོངས་པ་ཨ་ནི་དམ་འབུལ་ཕུལ་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་འཕར་མ་གཅིག་སྤྱི་ཟླ་5པ་ལ་ཚོགས་དགོས་པའི་གནས་སྟངས་ཆགས་ཀྱི་རེད། གསལ་པོ་ཞུ་གྲོས་ཚོགས་ནང་གསུངས་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྤྱི་ཟླ་5པའི་གྲོས་ཚོགས་དེའི་ནང་ལོགས་ལ་འཕར་མ་དེ་ཨ་ནི་དམ་འབུལ་ཕུལ་ས་གི་ཨ་ནི་དམ་བཅའ་ཕུལ་ས་གི་ཕུལ་ཡུལ་གཅིག་དང་ཡང་མིན་ན་ཨ་ནི་ཁྲིམས་དཔོན་གསར་པ་བསྐོ་བཞག་བྱས་ཀྱི་ལམ་ཁ་འདི་གཉིས་ཆགས་འདུག་གྲོས་ཚོགས་འཕར་མ་དེ་དམིགས་སུ་བཀར་ནས་ཚོགས་དགོས་ཡ་དེ། ཡིན་པ་ཡིན་ནའི་འདི་གྲོས་ཚོགས་འཕར་མ་དེ་ཚུགས་མ་ཐུབ་པའི་གནས་སྟངས་དེ་ཨ་ནི་སྐབས་16གི་སྤྱི་འཐུས་18ཀྱིས་བཟོས་བཞག་པ་ཡིན་པ་དེ་མཁྱེན་དགོས་ཀྱི་རེད། འདི་ཞུ་དགོས་ཡ་དེ་གང་ཡིན་ཟེར་ན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་མ་འོངས་པ་གི་ད་ལྟའི་གི་སྤྱི་འཐུས་སྐབས་17པའི་སྤྱི་འཐུས་ཆགས་འདུག་ཡོད་རེད། ལོ་5སྤྱི་འཐུས་གྲོས་ཚོགས་ནང་ལ་བཞུགས་མཁན་གྱི་སྤྱི་འཐུས་ཅིག་ཡིན་པ་ཡིན་དུས་ཨ་ནི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་མཁྱེན་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞིག་མཐོང་བསྡད་ཀྱི་ཡོད། མཐོང་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ། ད་ལྟའི་གི་ཨ་ནི་ཁོ་རང་གི་གསུང་དེ་གི་ཨ་ནི་སྤྱི་འཐུས་སྐབས་16པའི་གི་ཨ་ནི་ཅིག་དམ་བཅའ་ཕུལ་ཡུལ་མ་བཟོས་པ་དང་བཟོས་མ་ཐུབ་པ་འདི་ཁོ་རང་ཧང་སངས་སོང་། འཕོ་འགྱུར་བཏང་བ་ཡིན་ན་དམ་བཅའ་ཕུལ་ས་བཟོ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ནའི་དམ་བཅའ་ཕུལ་ཡུལ་རེད། ཨ་ནི་ཁྲིམས་དཔོན་གསུམ་བསྐོ་བཞག་བྱེད་ཡས་ཀྱི་ལམ་ཁ་ཚུགས་འདི་གྲོས་ཚོགས་འཕར་མ་ཚུགས་བྱས་བཟོ་ཡས་ཀྱི་འཆར་གཞི་ཡོད་རེད་དེ། ཡིན་པ་ཡིན་འདི་ལ་འགོག་རྐྱེན་སྤྲད་པའི་གནས་སྟངས་ཅིག་གི་ཐོག་ནས་གྲོས་ཚོགས་འཕར་མ་ཚུགས་མ་ཐུབ་པའི་རྐྱེན་བྱས་ནས་ད་ནི་གནས་སྟངས་འདི་ཆགས་པ་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཁོ་རང་གིས་བཀའ་མོལ་གསུང་བའི་བརྒྱུད་རིམ་ལ་ཨ་ནི་ད་ལྟའི་གི་ཁོ་རང་གི་དགོངས་འཆར་གསུམ་ད་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་ཐབས་ཀྱི་ཐོག་ནས་དགོངས་འཆར་གསུམ་བཏོན་གནང་ཤག་འདི་ཁོ་རང་གི་དགོངས་ཚུལ་རེད། གསུང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་མཉམ་དུ་ཁོ་རང་གིས་ག་རེ་གསུངས་པ་འདི་ཨ་ནི་མ་འོངས་པ་ཨ་ནི་ཅིག་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡས་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་དགོངས་འཆར་ཅིག་གསུང་གི་ཡོད་གསུངས་སོང་། འདི་དཔེ་ཡག་པོ་རེད། དགོངས་འཆར་འདུག་བསམ་བློ་འཁྱེར་བ་ཙམ་གྱིས་ཡག་པོ་འདྲ་ཞིག་མཐོང་སོང་། ཡིན་པ་ཡིན་ནའི། ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་པ་འདི། ཨ་ནི་ང་རང་ཚོའི་གི་ད་ལྟའི་གི་ལས་ཐོག་སྤྱི་འཐུས་རྣམ་པ་ཚོས་གི་འདི་ལ་ཨ་ནི་ཅིག་བརྩི་བཀུར་མ་ཞུ་བ་ཡིན་པ་ཡིན་ན། མ་འོངས་པ་ད་ལྟ་ཡོང་བཞག་པའི་སྐབས་ད་སྤྱི་འཐུས་གསར་པ་སྐབས་17པའི་སྤྱི་འཐུས་རྣམ་པ་ཚོ་ཨ་ནི་གྲོས་ཚོགས་ནང་ཕེབས་པ་འདི་མ་འོངས་པ་ནུས་མེད་ཆགས་འགྲོ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་ལྟའི་གི་སྤྱི་འཐུས་སྐབས་16པའི་གི་གྲོས་ཆོད་བཞག་བཞག་པའི་གི་གྲོས་ཆོད་ཨང་39འདི་སྐབས་17པའི་སྤྱི་འཐུས་ཀྱི་འདིའི་སྒང་ལ་བརྩི་བཀུར་ཞུས་བྱས་འགྲོ་དགོས་དུས་ཤིན་ཏུ་ནས་གལ་ཆེན་པོ་ཞིག་སོ་སོ་ཡིན་ན་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟའི་གི་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བཞག་པའི་གི་འཕོ་འགྱུར་སྐབས་16པའི་གི་གྲོས་ཆོད་ཨང་39ཐོག་ནས་འཕོ་འགྱུར་བཏང་བཞག་པའི་གི་ཁྲིམས་དཔོན་གསུམ་དེ་ངེས་པར་དུ་ཨ་ནི་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་དེ་ལ་བརྩི་བཀུར་ཞུས་བྱས་ཐོན་དགོས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་འདི་ལ་ཨ་ནི་གནས་དབྱུང་བཏང་བཞག་པའི་གི་ཁྲིམས་དཔོན་གསུམ་འདི་ལ་ཨ་ནི་དམ་བཅའ་ཕུལ་དགོས་ཀྱི་རེད་ལབ་ནས་ཅིག་གསུང་བ་ཅིག་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ཨ་ནི་སྐབས་17པའི་སྤྱི་འཐུས་རྣམ་པ་ཚོ་གི་ལས་དོན་བྱེད་ཕྱོགས་དེ་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡིན་པ་དེ་རང་བཞིན་ཆགས་བསྡད་ཀྱི་རེད། དེ་ཡིན་དུས་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་ནང་ལ་གྲོས་ཆོད་ག་རེ་རེ་བཞག་གི་ཡོད་པ་ཡིན་ན། ང་རང་ཚོ་གི་བོད་པ་བོད་མི་ས་ཡ་དྲུག་གི་འདོད་པ་ཁེངས་པ་ཅིག་རྩ་བ་ཉིད་ནས་ཡོང་ཡས་ཡོད་མ་རེད། ཨ་ནི་མཛད་གཙོ་རྣམ་པ་ཚོ་གི་ཡིན་པ་ཡིན་ནའི་ཨ་ནི་གྲོས་ཆོད་བཞག་པ་དེ་ལ་མོས་མཐུན་ཡོང་ཡས་ཀྱི་འདོད་པ་ཡོང་བ་ཅིག་རྩ་བ་ཉིད་ནས་ཡོང་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་འདི་འདྲས་ཀྱི་ཡོང་མ་ཐུབ་པའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་གི་ཁྲིམས་དཔོན་གྱི་ཁྲིམས་དཔོན་གསུམ་ལ་ང་ཚོ་གི་གནས་སྟངས་རང་འཇགས་ཅིག་བཞག་བཞག་པ་ཡིན་པ་ཡིན་ན་མ་འོངས་པ་ཨ་ནི་དེ་འདྲས་ཀྱི་ཐོག་ལ་སྤྱི་འཐུས་གྲོས་ཚོགས་ངོས་ནས་སྟངས་འཛིན་བྱེད་ཡས་ཀྱི་ལམ་ཁ་དེ་འགག་བསྡད་པའི་གནས་སྟངས་ཆགས་ཡོང་དུས་ཙམ་པ་ལ་ང་རང་ཚོ་གི་མ་འོངས་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ཨ་ནི་གྲོས་ཚོགས་ཀྱི་གནས་སྟངས་རེད། ཨ་ནི་ཐབས་སྐྱོ་བོ་ཅིག་སྒང་ལ་སླེབས་ཡས་ཅིག་མ་གཏོགས་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ནུས་པ་མེད་སྐྱོ་འདྲ་བོ་ཅིག་ཆགས་བསྡད་ཀྱི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་དགོངས་པ་བཞེས་པའི་ཐོག་ནས་ད་ལྟའི་གི་སྐབས་16པའི་སྤྱི་འཐུས། སྐབས་16པའི་སྤྱི་འཐུས་ཀྱི་གྲོས་ཆོད་བཞག་བཞག་པ་འདི་ལ་དངོས་གནས་བརྩི་བཀུར་དང་ལེན་ཞུ་དགོས་དེ་སྐབས་17པའི་སྤྱི་འཐུས་རྣམ་པ་ཚོ་གི་འགན་ཆགས་བསྡད་ཀྱི་ཡོད་རེད་ལ། དེ་འདྲས་ཅིག་འགན་བཞེས་ཐུབ་པ་ཡིན་པ་ཡིན་ན་མ་འོངས་པ་རྣམ་པ་ཚོ་གི་ལས་ཀ་བྱེད་ཕྱོགས་ཡིན་པ་ཡིན་ནའི། ཨ་ནི་ཅིག་ག་ལབ་དགོས་རེད། ནུས་པ་ཐོན་ཡས་དང་། རྣམ་པ་ཚོ་གི་དམིགས་ཡུལ་བོད་སྤྱི་པའི་རྩ་དོན་ལ་བསམ་པའི་དམིགས་ཡུལ་གཞིར་བཟུང་གི་ཕྱག་ལས་གནང་དགོས་བསམ་པ་ཡིན་ན་འདི་ལ་འབྲས་བུ་ཐོན་ཡས་ཀྱི་ལམ་ཁ་ཆགས་ཀྱི་རེད་མ་གཏོགས་དེ་མིན། རྣམ་པ་ཚོ་གི་བཀའ་ཤག་ལ་གྲོས་ཚོགས་ནང་སྟངས་འཛིན་བྱེད་པ་ཡིན་པ་ཡིན་ནའི། འདི་ལ་ནུས་མེད་ཆགས་ཡས་དང་། ཨ་ནི། སྤྱི་ཟླ་གསུམ་པའི་གྲོས་ཚོགས་ནང་ལ་སྔོན་རྩིས་སྟངས་འཛིན་བྱེད་ཡས་ཀྱི་གནས་སྟངས་འདྲ་བོ་ནས་བཀའ་འཁྲོལ་མེད་པའི་ཐོག་ནས་ཨ་ནི། བཀའ་ཤག་གི་ངོས་ནས་ལག་བསྟར་འགྲོ་བཞག་ཡས་ཀྱི་གནས་སྟངས་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ། གང་ལྟར་གང་ཡིན་མིན་ལ་མ་ལྟོས་པའི་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་གྲོས་ཆོད་ག་རེ་བཞག་པ་དེ། ཨ་ནི། འདི་ལ་གུས་བརྩི་ཞུ་དགོས་དེ་ཨ་ནི་དམངས་གཙོ་གི་ཚད་མཐོ་ཤོས་ཀྱི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་འདི་ཐུགས་ལ་བཞག་དགོས་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ཁོང་རང་གིས་ད་ལྟ་ཨ་སི་ཀྲི་ལི་ཡ་ཨེ་ཤི་ཡ་གི་འདེམས་ཐོན་སྤྱི་འཐུས་ཀྱི་ད་ལྟ་དོན་ཚན་གསུམ་ཅིག་གསུངས་གནང་སོང་ཐབས་ལམ། དོན་ཚན་དང་པོ་དེ་ག་རེ་གསུངས་སོང་ཞུ་བ་ཡིན་ན། ཨ་ནི་ཁོ་རང་གིས་ད་ལྟའི་གི་དཀའ་ངལ་སེལ་ཡས་ལ་ཨ་ནི་སྲིད་སྐྱོང་རྙིང་པ་དང་འདེམས་ཐོན་སྲིད་སྐྱོང་གཉིས་ཀྱིས་བཀའ་མོལ་གནང་བའི་ཐོག་ནས་ཐབས་ལམ་ཞིག་འཚོལ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་འོ་འདི་གསུངས་གནང་སོང་། ཨ་ནི་ཁོ་རང་གཉིས་ཀྱིས་ཐབས་ལམ་བཏང་གི་ཡོད་རེ་བ་བྱེད་ཀྱི་ཡོད་གསུངས་སོང་། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་མི་མང་དཀྱུས་མ་ཅིག་རེད། ཡིན་པ་ཡིན་ན་མཐོང་སྣང་ལ་ག་རེ་མཐོང་གི་འདུག་ཞུ་བ་ཡིན་ན་འདི་ཐབས་ལམ་འདི་རྩ་བ་ཉིད་ནས་སོ་སོ་ངོས་ནས་མཐོང་གི་མེད། མཐོང་མ་དགོས་རྒྱུ་མཚན་ག་རེ་ཞུ་བ་ཡིན་ན་འདེམས་ཐོན་སྲིད་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི། ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ལ་འབྲེལ་བ་གནང་གི་ཡོད་ཀྱི་རེད་རྩ་བ་ཉིད་ནས་བསམ་གྱི་མེད། གནང་གི་ཡོད་ཀྱི་རེད་བསམ་གྱི་རྩ་ནས་བསམ་གྱི་མི་འདུག་འདི་ཡིན་དུས་ཙམ་པ་ལ་ཁྱེད་རང་གིས་དགོངས་འཆར་བཏོན་པ་འདི་རྒྱུ་མཚན་འདི་ཡི་ཐོག་ནས་ཡོང་ངེས་མེད་པ་གཅིག་དང་། རྒྱུ་མཚན་གཉིས་པ་དེ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གིས་ལས་ཐོག་སྐབས་ལ་གནས་སྟངས་འདི་ཆགས་པ་རེད། གྲོས་ཚོགས་ཀྱི་ཚོགས་འདུ་ཚོགས་དེ་ཁྲིམས་དཔོན་གསུམ་གནས་དབྱུང་བཏང་བས། ཡིན་པ་ཡིན་ནའི་ཁྲིམས་དཔོན་གསུམ་དམ་བཅའ་ཕུལ་ཡས་ལ་ཨ་ནི་ད་ལྟའི་སྐབས་15པའི་བཀའ་ཤག་སྲིད་སྐྱོང་ཟུར་པའི་གི་བཀའ་ཤག་གི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཚོགས་ཆུང་བཙུགས་ཡས་ལ་འབད་བརྩོན་གནང་བ་ནས་ཚོགས་ཆུང་བཙུགས་ཐུབ་ཡོད་རེད། འོས་མི་རག་ཡས་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཡོད་རེད། འདི་ཡི་མཁྱེན་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་དང་མཉམ་དུ་ཨ་ནི་མི་མང་མང་ཚོགས་ལ་ཡིན་པ་ཡིན་ནའི་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། རྣམ་པ་ཚོ་གིས་ད་འདི་སྒང་ལ་བགྲོ་གླེང་མ་གནང་རོགས་གནང་། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་པ་ཡིན་ནའི་འདི་སྒང་ལ་བགྲོ་གླེང་མ་གནང་རོགས་གནང་། གལ་སྲིད་འདི་སྒང་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་བྱས། ཨ་ནི་ཅིག་གྲོས་ཚོགས་འཕར་མ་ཚུགས་མ་ཐུབ་པའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། ཨ་ནི་བཅའ་ཁྲིམས་དོན་ཚན་གཞིར་བཟུང་། ཨ་ནི་སྲིད་སྐྱོང་གིས་སྐབས་15པའི་སྲིད་སྐྱོང་གིས་མུ་མཐུད་ནས་མཇུག་སྐྱོང་དགོས་ཀྱི་གནས་སྟངས་ཆགས་ཀྱི་རེད་ད། དེ་འདྲ་ཞིག་ལམ་སྟོན་ཕེབས་རེད། འདིའི་ལམ་སྟོན་ཕེབས་པ་ལ་བལྟས་བྱས་ཡིན་ན་འདྲ། གང་ལྟར་གང་ཡིན་མིན་ལ་མ་ལྟོས་པས། ཨ་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་VOAགི་བཅར་འདྲི་དང་ལེན་གྱི་གནས་སྟངས་ལ་ཡིན་པ་ཡིན་ན་འདྲ། གང་ལྟར་གང་ཡིན་མིན་ལ་མ་ལྟོས་ཁྲིམས་དཔོན་གསུམ་ཚུར་བསྐྱར་ལོག་སླེབས་བྱས། སླེབས་པའི་གནས་སྟངས་ཆགས་པ་རེད། འདི་འདྲའི་གི་གནས་སྟངས་ཅིག་ཐོག་ནས་ལས་ཐོག་སྲིད་སྐྱོང་ལ་ཐབས་ལམ་གང་ཡང་མེད་པ་ཅིག་གྲོས་ཚོགས་འཕར་མ་ཚོགས་མེད་དུས་ཙམ་པ་ལ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་ལམ་ཁ་འདི་འགག་པ་རེད། ཨ་ནི་ཚོགས་ཆུང་བཙུགས་བྱས། ཨ་ནི་འོས་མི་མ་རག་དུས་ཙམ་པ་ལ། ཨ་ནི་གནང་ཡས་གང་ཡང་མེད་དུས་གང་ལྟར་ད་རྩིས་སྤྲད་མ་ཤེས་མཁན་ལྷག་མར་དུས་ཚོད་ཚང་འགྲོ་གི་ཡོད་རེད། འདི་ཡིན་པ་ཡིན་ནའི་མཁྱེན་དགོས་ཡས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལས་ཐོག་སྤྱི་འཐུས་གཅིག་གིས་འདི་ཚོ་གནས་ཚུལ་འདི་ཚོ། འདི་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་བྱེད་ཡས་ཡོད། བཀའ་ཤག་སྐབས་ཀྱི་བྱེད་ཡས་ཡོད་ན་མེད་ན་ཆ་ཚང་བྱས་པ་རེད། ནུས་པ་ཐོན་ཡས་གང་ཡང་མེད་པ་ཡིན་དུས་ད་དུས་ཚོད་ཐུག་འགྲོ་གི་ཡོད་རེད། འདི་ཙམ་མ་ཟད་པའི་གནོན་ཤུགས་སྤྲད་མཁན་ཡང་ཡོད་རེད་ལབ་འདུག་གོ་ཡས་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཁྲིམས་དཔོན། ཁྲིམས་མཐུན་མིན་པའི་ཁྲིམས་དཔོན་གསུམ་གྱི་མདུན་ལ་ཨ་ནི་རྩིས་སྤྲད་དགོས་པའི་གནས་སྟངས་འདུག་ཆགས་པ་རེད་མ་གཏོགས། ཨ་ནི་བློ་བཟང་སེང་གེ་གིས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ཨ་ནི་ཁྲིམས་མཐུན་སྤྱི་འཐུས་ཀྱི་གྲོས་ཆོད་བཞག་བཞག་པའི་ཁྲིམས་དཔོན་གསུམ་དེ་ལ་ཨ་ནི་དགའ་ཞིང་སྤྲོ་ཞིང་ཡར་ཕེབས་པ་དེ་ལ་དགའ་ཞིང་སྤྲོ་ཞིང་འདུག་དམ་འབུལ་ཕུལ་བཞག་པ་ཅིག་རྩ་བ་ནས་ཡིན་གྱི་རེད་བསམ་གྱི་མི་འདུག་འོ་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་བརྒྱུད་རིམ་འདིའི་ཐོག་ནས་ཁོ་རང་གིས་གསུངས་བཞག་པའི་དོན་ཚན་དང་པོ་དེ་སྲིད་སྐྱོང་དང་། འདེམས་ཐོན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་དང་ཨ་ནི་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་གཉིས་ཀྱི་བར་གྱི་ཐོག་ནས་ལམ་ཁ་འཚོལ་བཞག་ཡ་དེ་ལམ་ཁ་མེད་པ་འདྲ་ཅིག་སོ་སོ་ངོས་ནས་འདི་མཐོང་བསྡད་ཀྱི་འདུག་གཉིས་པ་དེ་འོས་བསྡུ་འགན་འཛིན་གྱི་ཐོག་ནས་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཁྱེད་རང་གིས་བཀའ་མོལ་གསུངས་ཚུལ་དེ་དེ་དངོས་ཡོད་གནས་ཚུལ་ད་ག་རང་རེད། དང་པོ་དེ་ལ་ཁ་གསལ་གྱི་ལམ་ཁ་གང་ཡང་བཏོན་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཚོགས་དྲུང་ལས་ཁུངས་ནས་ཕྱག་བྲིས་བཏང་རེད། ཨ་ནི་དམ་འབུལ་ཞུ་མཁན་ཨ་ནི་ཁག་གཉིས་ཡོད་པའི་གི་གསལ་བསྒྲགས་ཚང་མ་བཏང་ཚར་བའི་རྗེས་ལ་ཨ་ནི་ཁོ་རང་གིས་ཨ་ནི་རྩ་འབོར་གསུམ་ཆ་གཉིས་ཚང་གི་མི་འདུག་ལབ་བྱས། ཨ་ནི་གང་ཅི་དམ་འབུལ་འདི་ཚོགས་གཙོ་གཞོན་བསྐོ་གཞག་གནང་ཡ་དེ་ལས་རིམ་དེ་འདུག་བཀག་གནང་བ་རེད། འདི་ཡིན་དུས་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་འོས་བསྡུ་འགན་འཛིན་ལ་ཨ་ནི་དམ་བཅའ་ག་ལབ་པ་རེད། ད་ལྟ་འདི་ཚོགས་གཙོ་ཚོགས་གཞོན་འོས་འདེམས་བྱེད་ཡས་ཀྱི་ལས་འགན་འདི་བསྐུར་ཡོད་པ་ཅིག་མ་གཏོགས་ཨ་ནི་ཅིག་ག་ལབ་པ་རེད། འོས་འདེམས་བྱེད་ཡས་ལ་ཨ་ནི་རྩ་འབོར་གསུམ་ཆ་གཉིས་ཚང་གི་འདུག་མི་འདུག་ལྟ་ཡས་ཀྱི་དབང་ཚད་དེ་ཕལ་ཆེར་འོས་བསྡུ་འགན་འཛིན་ལ་ཡོད་ཀྱི་རེད་བསམ་གྱི་མི་འདུག་བཅའ་ཁྲིམས་ནང་བསྐུར། དེ་ཡིན་དུས་འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ན་ཚོགས་གཙོ་ཚོགས་གཞོན་བསྐོ་གཞག་བྱེད་ཡས་ཅིག་མ་གཏོགས་པའི་ཨ་ནི་འདིའི་ནང་ལོགས་ལ་རྩ་འབོར་གསུམ་ཆ་ཚང་དགོས་ཡས་དང་དེ་འདྲའི་གི་འདི་ནང་བྲིས་མི་འདུག་དེ་ཡིན་དུས་ཙམ་པ་ལ་འདི་ཚོ་དེ་རྒྱབ་ལྗོངས་དེ་ག་འདྲས་སླེབས་ཡིན་མིན་དེ་ཡིན་པ་ཡིན་ནའི་ང་རང་ཚོ་མི་མང་དཀྱུས་མ་ཡིན་པ་ཡིན་ན་འདི་ཚོ་དོགས་པའི་གི་གནས་རེད། དེ་ཡིན་དུས་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ལྟ་འགག་བསྡད་པའི་ཆགས་ཡོད་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཅིག་བྱས་པའི་ཐོག་ནས་ཨ་ནི་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་བར་དུ་ཨ་ནི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་མཁན་དེ་ཁྲིམས་མཐུན་ཅིག་བརྩིས་བྱས། ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱིས་དམ་འབུལ་མ་ཞུས་བར་དུ་ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོ་གཞག་གནང་ཡ་མེད་ཟེར་ནས་འདུག་སེ་ཐག་གཅོད་གནང་བ་རེད། ཡིན་པ་ཡིན་ནའི་བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ་ཁྲིམས་མཐུན་གྱི་དམ་འབུལ་ཞུ་ས་ཅིག་མིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་འདི་ཡིན་པ་ཡིན་ནའི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཨ་ནི་འདི་ལ་ཁོ་རང་གིས་ག་རེ་གསུངས་སོང་ཞུ་བ་ཡིན་ན། བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་རྒྱུ་གི་སྤྱི་འཐུས་21་དེ་ལ་ཞུ་ཡས་གང་ཡང་མེད། དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་གསུངས་ཤག་ཡིན་པ་ཡིན་ནའི་བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ་ཁྲིམས་མཐུན་ཡིན་མིན་སྐོར་ལ་གང་ཡང་གསུངས་མ་སོང་། འོ་ནི་བཞིན་འདི་ཡིས་གསུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། བར་བརྒལ་ཚོགས་གཙོ་ཁོ་རང་ཁྲིམས་མཐུན་མེད་པ་ཡིན་ན་འདི་འོག་ལ་བར་བརྒལ་ཚོགས་གཙོ་འགྲམ་ནས་དམ་འབུལ་ཞུ་མཁན་དེ་ཁྲིམས་མཐུན་ཆགས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཁོ་རང་གི་དོན་ཚན་གཉིས་པ་འོས་བསྡུ་འགན་འཛིན་གྱི་ཐོག་ནས་ཕྱག་ལས་གནང་སྟངས་ཀྱི་ཐོག་ལ། ཨ་ནི་སྤྱི་འཐུས་21་དེ་ཁྲིམས་མཐུན་ཡིན་པ་གསུང་ཡས་དེ་ཏག་ཏག་ཞིག་བསྡད་མ་སོང་ཞུ་ཡས་ཡིན། གསུམ་པ་དེ་ལ་ཁོ་རང་གིས་འབོད་སྐུལ་ཅིག་ཞུས་གནང་རེད། སྤྱི་འཐུས་22་དེ་གིས་ཨ་ནི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུས་རྗེས་གྲོས་ཚོགས་ཚོགས་ཐུབ་པ་གནང་རོགས་གནང་ཞེས་འབོད་སྐུལ་ཞུས་སོང་། འདི་འབོད་སྐུལ་འདི་ཕྱོགས་གཅིག་ནས་ཁོ་རང་གི་ལྷག་བསམ་རྣམ་དག་ཐོག་ནས་འབོད་སྐུལ་ཡིན་གྱི་རེད། ཡིན་པ་ཡིན་ནའི་འདི་སོ་སོ་ངོས་ནས་ཡིན་པ་ན་ཏག་ཏག་ཞིག་དེ་བ་མཐོང་མ་སོང་། འདི་མ་མཐོང་བའི་རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་མཁན་གྱི་སྤྱི་འཐུས་21་ནང་ལོགས་ལ། སྤྱི་འཐུས་མང་པོ་ཅིག་སྐབས་16་པའི་ཚོགས་འདུ་འཕར་མ་ཚོགས་མ་བཅུག་གི་གྲས་ལ་ཚུད་བསྡད་ཀྱི་ཡོད་རེད། འདི་ཡིན་དུས་དངོས་གནས་བྱས་ན། རྙོག་དྲ་བཟོ་མཁན་དེ་གཙོ་བོ་དེ། ཨ་ནི་ད་ལྟ་སྐབས་16་པའི་གི་ཚོགས་འདུ་འཕར་མ་ཚོགས་ཡས་ལ་ཨ་ནི་བཅར་གྱི་མིན་ལབ་མཁན་གྱི་སྤྱི་འཐུས་དེ་ཚོ་གི་ད་ལྟའི་གི་རྙོག་དྲ་ཆེན་པོ་བཟོ་མཁན་དེ་ཁོང་ཚོ་གིས་བཟོས་བསྡད་པ་ཆགས་ཀྱི་ཡོད་དུས། ཁོང་ཚོ་གྲས་ཀྱིས་རྙོག་དྲ་བཟོ་ཡ་ཡིན་དུས་ད་རྙོག་དྲ་དེ་མེད་པ་བཟོ་ཡས་ལ་ཁོང་ཚོ་གིས་ཕ། ད་ལྟ་འདི། བཅའ་ཁྲིམས་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་སྐུ་པར་ནས་དམ་འབུལ་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ཚོགས་དུས་ཡ་ལ། དེ་འདྲས་མ་གནང་བ་ཡིན་པ་ཡིན་ན་རྙོག་དྲ་བཟོ་མཁན་ཁོ་རང་ཚོ་རེད། ད་ཐབས་ལམ་ཁོ་རང་ཚོ་འཚོལ་དགོས་ཀྱི་ཡོད་རེད་མ་གཏོགས། མར་བབས་དགོས་ཀྱི་ཡོད་ན་ཁོ་རང་ཚོ་བབས་དགོས་ཀྱི་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཚོགས་འདུ་འཕར་མ་དེ་ཚོགས་ཐུབ་ཡོད་པ་ཡིན་ན་ད་ལྟའི་གི་གནས་སྟངས་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་འབོད་སྐུལ་ཞུ་བ་དེ་ལྷག་བསམ་རྣམ་དག་གི་འབོད་སྐུལ་རེད། དཔེ་ཡག་པོ་རེད། ཡིན་པ་ཡིན་ནའི་དེ་འབོད་སྐུལ་ཞུ་ས་དེ་དེ་ཞིག་སོ་སོ་ཡིན་ན་ནོར་བ་འདྲ་བོ་ཞིག་མཐོང་སོང་། དེ་ཡིན་དུས་རྙོག་དྲ་སུ་གིས་ཞུ་བ་ཡིན་ནའི། རྙོག་དྲ་བཟོ་མཁན་དེ་མར་བབས་བྱས་ད། བོད་སྤྱི་པ་ལ་བསམ་བློ་བཏང་བྱས། ད། འདས་པའི་གི་ཁོ་རང་ཚོ་ཚོགས་འདུ་འཕར་མ་ལ་བཅར་མ་ཐུབ་ཡ་དེ་ཁོ་རང་ཚོ་ནོར་འཁྲུལ། དེའི་རྐྱེན་བྱས་བྱས་ད་ལྟ་བར་དུ་རྙོག་དྲ་འདི་འདྲས་ཨ་ནི་ཟླ་བ་གཉིས་ཅིག་ད་འདུག་ལྷག་བསྡད་ཀྱི་ཡོད་རེད། གྲོས་ཚོགས་ཚོགས་ཆུང་བསྐོས་མ་ཐུབ་ཡ། དེ་འདྲས་ཀྱི་གནས་སྟངས་བཟོས་པ་ཡིན་དུས། ད་ཁོ་རང་ཚོ་མར་བབས་བྱས། དངོས་གནས། ཁྲིམས་དཔོན་གསུམ་དེ་སྤྱི་འཐུས་གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་བཞག་པ་ཅིག་ཡིན་པ་ཡིན་དུས། ཁོ་རང་ཚོ་ཡིན་པ་ནས་སྤྱི་འཐུས་ཆགས་ཀྱི་ཡོད་རེད་བ་ད། སྤྱི་འཐུས་ལས་ཐོག་ཆགས་ཡ་ཅིག་ཡིན་དུས། འདི་འདྲས་ཀྱི་ཁོ་རང་ཚོ་ཡིན་པ་ཡིན་ནའི་འདི་ནུས་མེད་བཟོ་བ་ཡིན་ན་མ་འོངས་པ་ཁོ་རང་ཚོ་སྐབས་17་པའི་སྤྱི་འཐུས་ཚང་མ་ནུས་མེད་ཆགས་ཡ་གི་ལམ་ཁ་ཅིག་བཟོས་བསྡད་ཀྱི་ཡོད་དུས། ཁོ་རང་ཚོ་གི་ལྷག་བསམ་ཡོད་པ་ཡིན་ན་མ་འོངས་པ་ལས་ཀ་བྱེད་ཕྱོགས་ལ་འགོག་རྐྱེན་འཕྲད་ཀྱི་ཡོད་དུས་གང་ལ། ཁོ་རང་ཚོ་གི་ཕ། དངོས་གནས་ཁོ་རང་བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི། རྒྱལ་བ་རིན་པོ་ཆེ་སྐུ་པར་ལ་དམ་འབུལ་ཞུས་བྱས་ཨ་ནི་གྲོས་ཚོགས་ཚོགས་ཐུབ་པ་བཟོས་ཡ་ན་འདི་ཡག་པོ་འདུག་བསམ་གྱི་འདུག་ངེད་ཀྱི་བསམ་བློ་གཅིག་འདི་འདི་ཡིན་ད། ཁོང་ཚོ་ཕར་དམ་འབུལ་ཞུ་དགོས་འདི། ད་ལྟའི་གི་གནས་སྟངས་འདི་སེལ་ཡ་ལ་ཁོང་ཚོ་ཕར་དམ་འབུལ་ཞུ་ཡ་འདི་དོན་ཚན་དང་པོ་གཅིག་འདི་ཡིན། དོན་ཚན་གཉིས་པ་འདི་སྤྱི་འཐུས་རྣམ་པ་ཚོ་ལ་ཞུ་ཡས་ལ་ག་རེ་ཞུ་གི་ཡོད་ཞུ་ཡ་ན། ད་ལྟའི་གི་ང་རང་ཚོ་དཀའ་ངལ་འཕྲད་བསྡད་འདི། གཅིག་ནི། བཅའ་ཁྲིམས་ཀྱི་དཀའ་ངལ་རེད། གསལ་པོ་གསལ་རྐྱང་རེད། བཅའ་ཁྲིམས་ཁ་གསལ་པོ་མེད་པའི་གི་གནས་སྟངས་ཐོག་ནས་དཀའ་ངལ་འདི་རེད། གཉིས་པ་འདི། དཀའ་ངལ་འདི་བཟོས་བཞག་རྒྱུ་རེད། དཀའ་ངལ་ཆེན་པོ་འདི་བཟོས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ང་ལ། དཀའ་ངལ་འདི་བཟོས་བཞག་པ་རེད་ལབ་ནས་ངས་ག་འདྲས་ཞུ་གི་ཡོད་ལབ་ཡིན་ན། གལ་སྲིད། ཁྲིམས་དཔོན་གསུམ་འདི། སྡེབ་གཅིག་ལ་ཤི། ཁོ་ཚོ་གསུམ་སྡེབ་གཅིག་ལ་ཤི་བ་ཡིན་པ་ཡིན་ན། གནས་སྟངས་ད་ག་རང་ཆགས་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་གྲོས་ཚོགས་དེ་ཚུགས་མ་ཐུབ་ནས་ད་ལྟའི་གནས་སྟངས་ནང་བཞིན་ལྷག་གི་རེད་དམ་མ་རེད་ལབ་འདི་དྲི་བ་དང་པོ་ཆགས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ལ། དམིགས་བསལ་གྱི་ད་ལྟ་འདི་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་མཁན་ཚོ་གིས་འདི་འགན་འདི་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་བར་བརྒལ་ཁྲིམས་དཔོན་གསུམ་འདི་མེད་པ་ཡིན་པ་ཡིན་ན། ཨ་ནི་ཅིག་ང་ཚོ་ལས་ཀ་གང་ཡང་བྱེད་ཡ་མེད་པ་ཅིག་དང་། ཡིན་གཅིག་མིན་གཅིག་ཨ་ནི་བར་བརྒལ་གྱི་དེ་ཁྲིམས་ཞིབ་པ་གནས་དབྱུང་བཏང་ཞོར་ཁྲིམས་ཞིབ་པ་རང་ལ་སྡོད་དགོས་ཡ་དེ་རྩ་བ་ཉིད་ནས་མ་རེད། ཁྲིམས་དཔོན་གསུམ་དེ་སྡེབ་གཅིག་ལ་ཤི་བ་ཡིན་པ་ཡིན་ན། ད་ལྟའི་ཀོ་རོ་ན་ན་ཚ་འདི་གི་གནས་སྟངས་ལ་ཅིག་ལྟ་ད་རོ། ཉི་མ་རེ་རེ་ལ་མི་སྟོང་ཕྲག་སྟོང་ཕྲག་ཤི་འགྲོ་གི་ཡོད་རེད། ཨ་ནི་མི་གསུམ་ཤི་ཡས་དེ་ད་ཡོང་སྲིད་པ་ཅིག་རོ། དེ་འདྲའི་གནས་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་ལམ་ཁ་ག་རེ་ཡོད་རེད། འདི་ལ་དགོངས་པ་ཅིག་བཞེས་དང་། ད་ལྟ་འགག་བསྡད་ས་དེ་མི་གསུམ་དེ་ལ་ཐུག་ཙང་ཨ་ནི་ང་ཚོ་གི་དཀའ་ངལ་སེལ་མ་ཐུབ་དང་གནས་སྟངས་ཐབས་སྐྱོ་བོ་སྡུག་ཅག་ཆགས་དགོས་གནས་སྟངས་དེ་སྡུག་ཆགས་རོ། མི་གསུམ་དེ་ཕར་གཡུག་མི་གསུམ་དེ་ཤི་བའི་དབང་དུ་བཏང་བ་ཡིན་པས་ན། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་ཆགས་ཀྱི་རེད་པས། རྩ་བ་ཉིད་ནས་ཆགས་ཀྱི་མ་རེད། རང་བཞིན་གྱི་ལམ་ཁ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ལམ་ཁ་མེད་པ་འགག་ཡ་དེ་ག་རེ་འགག་གི་ཡོད་རེད། ཁྲིམས་དཔོན་གསུམ་དེ་སྲུང་སྐྱོབ་བྱེད་ཆེད་དུ་ད་ལམ་ཁ་དེ་འགག་བསྡད་ཀྱི་ཡོད་རེད་བ། དེ་དུས་ངེས་པར་དུ་བོད་སྤྱི་བ་རྩ་དོན་ལ་བསམ་བློ་བཏང་བྱས་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་འོ་དེ་ཞུ་ཡ་ཡིན། དེ་ཡིན་དུས་ཁྲིམས་དཔོན་གསུམ་དེ་ཁྲིམས་མཐུན་མིན་པའི་ཁྲིམས་དཔོན་ཡིན་པ་ཡིན་དུས་དེའི་རྩ་ནས་དམ་འབུལ་ཞུ་ཡས་དེ་ཁྲིམས་མཐུན་ཆགས་ཡ་ཡོད་མ་རེད། ཨ་ནི་གོང་དུ་ད་ལྟ་སྐབས་17པའི་གི་ད་ལྟ་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་གི་ཚོགས་གཙོ་གིས་ག་རེ་གསུངས་ཟེར་བ་ན། ཨ་ནི་བར་བརྒལ་ཚོགས་གཙོ་གིས་སུ་ལ་དམ་འབུལ་ཞུ་དེ་འགྲིག་གི་ཡོད་རེད་གསུངས། དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ཨ་ནི་བར་བརྒལ་ཚོགས་གཙོ་གིས་ཁྲིམས་མཐུན་གྱི་ཁྲིམས་དཔོན་གནས་དབྱུང་བཏང་བཞག་རྒྱུ་ཁྲིམས་དཔོན་གསུམ་ལ་དམ་འབུལ་ཞུ་བ་ཡིན་ན་ད་ཨ་ནི་སུ་ལ་ཞུ་ནའི་འགྲིག་གི་འདུག་ཁྲིམས་ཞིབ་པ་ཟུར་པ་མང་པོ་ཡོད་རེད། ཁོ་ཚོ་རྩ་ནས་ཞུས་བཞག་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཁོ་ཚོ་དགོས་ཡ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་འདི་ཚོ་བྲིས་ཏེ་ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཡ་ཡིན་པ་ཡིན་ན་ང་ཚོ་གི་གནས་སྟངས་འདི་མ་འོངས་པ་ད་ལྟ་ཆགས་པ་འདི་རྐྱེན་ངན་གྲོགས་འཆར་ལ་ཁྲིད་བྱས། མ་འོངས་པ་ཕུགས་རྒྱང་རིང་པོ་ལ་དགོངས་པ་སྤོས་བྱས་ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ནས་ལམ་ཁ་ཅིག་འཚོལ་དགོས་ཀྱི་རེད། ཡིན་གཅིག་མིན་གཅིག་ཁྲིམས་མཐུན་གནས་དབྱུང་བཏང་བཞག་རྒྱུ་ཁྲིམས་དཔོན་རང་ལ་དམ་འབུལ་ཞུ་དགོས་ཡ་ལབ་དེ་བཅའ་ཁྲིམས་ག་བ་ལ་ཡོད་རེད་དེ་ཚེ། འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་དགོངས་པ་བཞེས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་གནས་སྟངས་འདི་ནས་བྱས་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་དེ་ནུས་མེད་ཆགས་འགྲོ་གི་ཡོད་རེད། འདི་ནུས་མེད་དེ་སུས་བཟོ་གི་ཡོད་རེད། སྤྱི་འཐུས་ཁོ་རང་ཚོ་གིས་བཟོས་གནང་གི་འདུག་ཁོ་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་བཞག་པ་འདི་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་འདུག་སེ་ནུས་མེད་བཟོས་བཞག་པ་ཡིན་པ་ཡིན་ན་མ་འོངས་པ་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ལ་སུ་གིས་དང་ལེན་བྱེད་ཐུབ་ཀྱི་རེད། དེ་ཡིན་དུས་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་འོ་འདི་གཅིག་ཞུ་ཡས་ཡིན། གཉིས་པ་དེ་ད་ལྟ་རྡ་རམ་ས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་ཨ་ནི་ཁོ་རང་ཚོ་གིས་ཨ་ནི་དགོངས་འཆར་ཅིག་འཁྱེར་གནང་ཤག་ཐབས་ལམ་ཅིག་འདི་ཐབས་ལམ་འདི་ནང་ལ་ག་རེ་གསུངས་བཞག་ཞུ་བ་ཡིན་ན། ཨ་ནི་དེ་སྔ་ཚོགས་དྲུང་ལས་ཁུངས་ཀྱིས་ཨ་ནི་ག་ལབ་རེད། གསལ་བསྒྲགས་བཏང་བ་ནང་བཞིན་གྱི་དམ་འབུལ་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོ་གཞག་གནང་ཡ་དང་། གནང་ནས་ཨ་ནི་མུ་མཐུད་དེ་གྲོས་ཚོགས་ཚོགས་ཐུབ་པ་བྱུང་ན་ཡག་པོ་འདུག་གསུངས་ཤག་འདི་ཕྱོགས་གཅིག་ནས་ཡག་པོ་རེད་གསུང་གི་འདུག་ཡིན་པ་ཡིན་ན་འདི་ལ་ཁ་གསལ་མེད་པའི་གནས་སྟངས་ག་རེ་བྱས་ན། ཚོགས་གཙོ་ཚོགས་གཞོན་བསྐོས་པ་ད་འགྲིག་གི་ཡོད་རེད་དེ། ཡིན་པ་ཡིན་ན་དམ་བཅའ་ག་འདྲས་ཕུལ་དགོས་ཀྱི་མེད་དེ་ད་ལྟ་འདི་རྙོག་དྲ་འདི་དམ་བཅའ་སྒང་ཆགས་ཐུབ་ཡོད་རེད། གྲོས་ཚོགས་ཀྱི་ད་ལྟའི་གི་ཚོགས་མ་ཐུབ་པའི་གནས་སྟངས་དེ་དམ་བཅའ་ཕུལ་སྟངས་ཀྱི་ཐོག་ནས་དཀའ་ངལ་འདི་འཕྲད་ཀྱི་ཡོད་དུས། འདིའི་དཀའ་ངལ་སྒང་ལ་ག་གུ་ཞིག་གསུངས་མི་འདུག་འདི་ཡིན་དུས་འདི་ངེས་པར་དུ་ཁ་གསལ་པོ་གསུང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གི་རེད། འདི་མ་ཚད་པའི་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་བ་ན། ད་འདས་པའི་ཁྲིམས་དཔོན་དང་གི་གནས་སྟངས་འདི་སྒང་ལ་ཨ་ནི་མནའ་སྐྱེལ་དམ་བཅའ་བྱས་རྗེས་ཨ་ནི་གྲོས་ཚོགས་ནང་བཀའ་མོལ་གླེང་ཆོག་གི་མེད་གསུངས་ཤག་འདི་སོ་སོ་འདྲ་བོ་ཡིན་ན་ཡ་མཚན་པོ་འདྲ་བོ་ཞིག་མཐོང་སོང་། གང་ཅི་དཀའ་ངལ་བྱུང་ས་གཙོ་བོ་དེ་ཨ་ནི་ཁྲིམས་དཔོན་གསུམ་ཆགས་བསྡད་ཀྱི་རེད། ཨ་ནི་ཁྲིམས་དཔོན་གསུམ་དེ་གི་གནས་སྟངས་དེ་གང་དགོས་ཀྱི་མ་ཤར་བ་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ག་བ་སླེབས་ཀྱི་ཡོད་རེད། ད་ལྟ་ངས་གོང་དུ་བཤད་པ་ནང་བཞིན་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་བྱེད་ཕྱོགས་ལ་སུ་གིས་ཆ་འཇོག་བྱེད་ཀྱི་རེད། སུ་གིས་བརྩི་མཁན་རེད། བརྩི་མཁན་དེ་སུ་ཆགས་བསྡད་ཀྱི་རེད། དེ་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ག་རེ་གནང་གི་ཡོད་འདི་ལ་བརྩི་མཁན་དེ་མཛད་གཙོ་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། མཛད་གཙོ་རྣམ་པ་ཚོ་གིས་བཀའ་མོལ་འདི་འདྲ་གསུངས་བསྡད་པ་ཡིན་པ་ཡིན་ན་མ་འོངས་པ་ཨ་ནི་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ལས་དོན་བྱེད་ཕྱོགས་འདི་སྒང་ལ་ཨ་ནི་བརྩི་མཁན་སུས་བརྩི་མཁན་རག་གི་རེད། འདི་ཡིན་དུས་ཙམ་པ་ལ་འདི་ཚོ་གྲས་ང་རང་ཚོ་གི་ཐབས་ལམ་ཁ་གསལ་བོ་ཅིག་དགོས་དགོས་གལ་ཆེན་པོ་འདུག་འདི་ཡིན་དུས་ང་རང་གིས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་45འདི་མི་མང་གིས་འདེམས་ཐོན་བྱས་པའི་སྤྱི་འཐུས་ཡིན་པ་འདི་གསལ་བོ་གསལ་རྐྱང་རེད། ཁོང་ཚོ་སྤྱི་འཐུས་མ་རེད་ལབ་མཁན་སུ་གཅིག་ཡོད་མ་རེད། སུ་གཅིག་གིས་མ་རེད་ལབ་བཤད་ཐུབ་ཀྱི་མ་རེད། མཐའ་མ་ཡིན་ཕྱིན་ཁོང་ཚོ་ལ་འོས་བསྡུ་འགན་འཛིན་གྱི་ཡིན་པ་ཡིན་ནའི་ཁོང་ཚོ་ལ་གནས་དབྱུང་གནས་སྟངས་ཀྱི་ལམ་ཁ་ཡོད་མ་རེད། ཁོང་ཚོ་ལ་ངོས་ལེན་མེད་ཟེར་གི། དེ་ཡིན་དུས་མི་མང་གིས་འདེམས་ཐོན་བྱས་པའི་སྤྱི་འཐུས་ཡིན་པ་ཡིན་དུས། དེ་འདྲའི་གི་སྤྱི་འཐུས་45འདི་གིས། ཨ་ནི་ཁོ་རང་ཚོ་ཚོགས་འདུ་གྲོས་ཚོགས་ཚོགས་བྱས། ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོས། ར་འོས་བསྡུ་འགན་འཛིན་གྱིས་འདི་ལ་ངོས་ལེན་བྱས་པའི་ཐོག་ནས། ཚོགས་གཙོ་ཚོགས་གཞོན་བསྐོས་ཚར་བའི་རྗེས་ལ། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས། དམ་བཅའ་འབུལ་ས་གི་བཅའ་ཁྲིམས། གང་ཅི་ལབ་པ་ཡིན་ན། ཁྲིམས་དཔོན་རག་གི་ཡོད་མ་རེད་ལབ་ཀྱི་ཡོད་རེད་ད། དེ་ཡིན་དུས་ག་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་མ་བྱས་པ་ཡིན་ན། ད་ལྟ་ངས་གོང་དུ་བཤད་པ་ནང་བཞིན་རེད། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཤི་བ་ཡིན་པ་ཡིན་ན་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཅའ་ཁྲིམས་ནང་ལོགས་ལ། ཁྲིམས་དཔོན་གསུམ་མེད་པའི་གནས་སྟངས་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་དམ་བཅའ་འབུལ་ས་ལམ་ཁ་ཅིག་ངེས་པར་དུ་འཚོལ་དགོས་ཡ་དེ་ད་ལྟའི་གི་གནས་སྟངས་དེ་ཆགས་བསྡད་ཀྱི། མ་འོངས་པ་གི་ དཀའ་ངལ་མ་འཕྲད་ལ་འདི་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ག་ནས་འདི་གཅིག་བཟོས་བྱས། ཨ་ནི་འདི་བཟོས་པའི་ཐོག་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་ད་ག་རང་སྒང་ལ་དམ་འབུལ་ཞུས། སྤྱི་འཐུས་རྣམ་པ་ཚོ་གིས་ད་ག་རང་ལ་དམ་འབུལ་ཞུས། དམ་འབུལ་ཞུས་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་གི་གྲོས་ཆོད་དེ་ད་ག་རང་སྒང་ལ་འཁྱེར་བྱས། ཨ་ནི་ད་ག་རང་ལ་གཏན་འབེབས་བྱས་བཞག་པ་ཡིན་ན་ཨ་ནི་འདི་རང་བཞིན་གྱི་ཁྲིམས་མཐུན་ཆགས་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་ཨ་ནི་སྐབས་16པའི་གི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཆོད་བཞག་བཞག་པ་འདི་གི་ཨ་ནི་གནས་དབྱུང་བཏང་ཞོར་གྱི་ཁྲིམས་དཔོན་གསུམ་རང་ལ་དམ་འབུལ་ཞུས་ཏེ། དངོས་གནས་སྒྲིག་འཛུགས་འདུག་སྦོ་ལུག་འགྲོ་གི་ཡོད་ར། ཨ་ནི་རྣམ་པ་ཚོ་གིས་གསུང་གི་ཡོད་རེད། ད་དམངས་གཙོའི་དུས་ཆེན་སླེབས་འགྲོ་གི་འདུག་ད་ང་རང་ཚོ་དམངས་གཙོའི་དུས་ཆེན་སླེབས་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་གྲོས་ཚོགས་ཚུགས་མ་ཐུབ་གནས་སྟངས་ཅིག་ཐབས་ཀྱི་ཡོད་རེད། དམངས་གཙོའི་དུས་ཆེན་སླེབས་འགྲོ་གི་ཡོད་རེད། ཡིན་ནའི་དམངས་གཙོའི་དུས་ཆེན་ང་ཚོ་གིས་སྲུང་བརྩི་བྱེད་དགོས་ཡོད་ན། དམངས་གཙོ་སྲུང་སྐྱོབ་བྱེད་པའི་ཐོག་ནས་སྲུང་བརྩི་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་དམངས་གཙོ་གཏོར་བཤིག་བཏང་བྱས་ཨ་ནི་ང་ཚོ་གྲོས་ཚོགས་དེ་ཚུགས་ཐུབ་བྱས། ཨ་ནི་དམངས་གཙོ་གི་ལམ་ལུགས་ཚང་མ་གཏོར་ར། ཨ་ནི་དམངས་གཙོ་སྲུང་བརྩི་བྱེད་དགོས་ཡིན་དེ། ཡང་དག་པ་དམངས་གཙོ་སྲུང་བརྩི་བྱེད་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ། ངའི་ངོས་ནས་ཐབས་ལམ་ཡག་ཤོས་དེ་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། ད་ལྟའི་གི་དམ་འབུལ་ཞུས་ཚར་ཀྱོག་ད་ག་རང་སྒང་ལ། ཚོགས་གཙོ་ཚོགས་གཞོན་བསྐོས་བྱས། བཅའ་ཁྲིམས་བསྐྱར་བཅོས་བྱས། བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས། ཨ་ནི། ཚོགས་གཙོ་ཚོགས་གཞོན་གྱི་དམ་འབུལ་གནང་། ཚོགས་གཙོ་ཚོགས་གཞོན་གྱི་དམ་འབུལ་གནང་ཚར་བའི་རྗེས་ལ། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་བསྐྱར་དུ་དམ་འབུལ་ཞུས་བྱས་ཨ་ནི་གྲོས་ཚོགས་ཅིག་ཚོགས་པ་ཡིན་ན་འདི་ཁྲིམས་མཐུན་མ་ཆགས་གལ་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་གི་འགག་རྩ་ཐུག་ཡས་དེ་ཁྲིམས་དཔོན་གསུམ་ལ་ཐུག་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་གྱི་ཐོག་ལ་ཁྲིམས་དཔོན་གསུམ་དེབ་གཅིག་ལ་ཤི་བ་ཡིན་པ་ཡིན་ན་ལམ་ཁ་དེ་འདྲ་འགག་གི་ཡོད་མ་རེད་དེ། ལམ་ཁ་ད་ག་རང་གཅིག་འཚོལ་གྱི་ཡོད་རེད། གནད་དོན་གཅིག་འདི་ཆགས་ཀྱི་ཡོད་རེད། གནད་དོན་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། རྣམ་པ་ཚོ་མང་པོ་ཅིག་གིས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཨ་ནི་ད་ལྟའི་གི་སྐབས་17པའི་ཨོ་སི་ཀྲི་ལི་ཡ་ཨེ་ཤ་ཡ་གི་སྤྱི་འཐུས་ཀྱིས་ད་ག་རང་གསུང་གི་འདུག་ཨ་ནི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་བཅུག་གི་ཡོད་མ་རེད། འདི་མང་པོ་ཞིག་གསུང་གི་འདུག་འདི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་མེད་ངས་ཧ་གོ་མེད་ད། དོན་དག་ག་ཅིག་ནས་གསུང་གི་ཡོད་མེད། ཡིན་པ་ཡིན་ནའི། ང་མི་མང་དཀྱུས་མ་ཅིག་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། ང་ཚོ་གི་གནས་སྟངས་འདི་ཆ་ཚང་། རྒྱལ་བ་རིན་པོ་ཆེ་ལ་ད་ལྟ་ང་རང་ཚོ་གི་ནང་ཁུལ་ནས་ཐག་ཆོད་ཐུབ་པ་ཡིན་ན་བཟང་སྤྱོད་ཀྱི་ཐོག་ནས། དངོས་གནས་ཁྲིམས་དང་ཁྲིམས་སྒྲིག་གཞི་འདི་མ་འགལ་བའི་ཐོག་ནས། ཐབས་ལམ་ཅིག་གི་ཐོག་ནས་སེལ་ཐུབ་པ་ཡིན་ན་སེལ། སེལ་མ་ཐུབ་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་དགོས་ཀྱི་འདུག་ནམ་ཞིག་ང་རང་ཚོ་གི་གནས་ཚུལ་དེ་དེ་སྔ་ནས་ཁ་སང་གྲོས་ཚོགས་འཕར་མ་ཚུགས་མ་ཐུབ་པའི་གནས་སྟངས་ཐོག་ནས་ཁ་ཐུག་སྙན་སེང་ཞུ་བ་ཡིན་ན་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་ཡོད་མ་རེད། ཟླ་བ་2་གྲོས་ཚོགས་ཚོགས་མ་ཐུབ་ཡས་དང་བཀའ་བློན་བསྐོ་མ་ཐུབ་ཡས་དང་། དེ་འདྲའི་གི་གནས་སྟངས་ཆགས་ཡོད་མ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ནས་གསུངས་དེར་ད་རྒྱལ་བ་རིན་པོ་ཆེ་ཐུགས་ཉོ་གར་ཐུགས་སུན་པོ་མ་བཟོས་ན་མ་བཟོས་གསུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་གནས་སྟངས་འདི་ཛ་དྲག་རུ་དྲག་རུ་དྲག་རུ་བཏང་གི་ཡོད་རེད་ད། ད་ཟླ་བ་2་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། བཀའ་བློན་ཡོད་མ་རེད། འདི་ནས་མར་ནས་ཛ་དྲག་རུ་མ་གཏོགས་འགྲོ་ཡོད་མ་རེད། ནམ་ཞིག་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་ནས་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་དགོས་མཁན་ན་ཨ་གནས་སྟངས་ག་པར་སླེབས་ས་རེད། འདི་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་གནས་སྟངས་ལ་རྣམ་པ་ཚོས་ཀྱིས་དངོས་གནས་བཅའ་ཁྲིམས་སྲུང་སྐྱོབ་བྱེད་པའི་ཐོག་ནས་ལམ་ཁ་ཅིག་ཡོད་པ་ཡིན་ན། གནང་ཡས་ཡོད་པ་ཡིན་ན་གནང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན། གལ་སྲིད་བཅའ་ཁྲིམས་སྲུང་སྐྱོབ་མ་བྱས་པའི་ཐོག་ནས་ལམ་ཁ་གནང་བ་ཡིན་པ་ཡིན་ན། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་སྤྱི་འཐུས་ད་ལྟའི་གི་སྐབས་17པའི་སྤྱི་འཐུས་ལ་ང་རང་ཚོ་རྩིས་དགོས་ཡ་ཡོད་མ་རེད། རྩིས་ཐུབ་ཀྱི་མ་རེད། ག་ལ་ན། སྤྱི་འཐུས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ལ་ཨ་ནི་ནུས་མེད་ཆགས་ཀྱི་ཡོད་ན་ཨ་ནི་སྤྱི་འཐུས་དེ་ཚོ་དགོས་ཡ་ཡོད་མ་རེད། ཨ་ཁོ་ཚོས་ཚོགས་འདུ་ཚོགས་ཡ་དེ་ཆོ་ཡོད་མ་རེད། དུས་ཚོད་འཕྲོ་བརླག་རང་རེད་བ། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་བོད་མི་ས་ཡ་དྲུག་ལ་འདོད་པ་ཁེངས་པའི་ཐག་གཅོད་ཅིག་ནི་ཡོང་ཐུབ་ཀྱི་མ་རེད། འདི་འདྲའི་ཐག་གཅོད་མ་ཡོང་བ་ཡིན་པ་ན་འདོད་པ་མ་ཁེངས་མཁན་ཅིག་གིས་འགྲིག་གི་མི་འདུག་ལབ་པ་ཡིན་ན་བསྐྱར་བཅོས་བྱེད་བསྡད་དགོས་ཡོད་ན། འདིའི་གནས་ཚུལ་འདི་ཡོང་ངེས་ཁོ་རང་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་སྐབས་16གི་གྲོས་ཆོད་འདི་སྒང་ལ་རྣམ་པ་ཚོ་གི་སྤྱི་འཐུས་རྣམ་པ་ཚོ་གིས་བརྟན་པོ་བཞག་པའི་ཐོག་ནས། ཡིན་པའི་ནམ་ཞིག་བཅའ་ཁྲིམས་ཅིག་བསྐྱར་བཅོས་བྱས་པའི་ཐོག་ནས་ཨ་ནི་ང་ཚོ་ལམ་ཁ་ཅིག་འཚོལ་དགོས་ཀྱི་འདུག་འདི་ལམ་ཁ་འཚོལ་ལ། སྤྱི་འཐུས་རྣམ་པ་45འདི་མི་མང་གིས་འདེམས་པ་འདི་རྩོད་པ་གང་ཡང་ཡོད་མ་རེད། སྤྱི་འཐུས་རང་རེད། མི་མང་གིས་སྤྱི་འཐུས་ཡིན་ལབ་ནས་བདམས་མི་བཞག་ཡོད་ར། དེ་ཡིན་དུས་འདི་འདྲའི་རྩོད་པ་མི་འདུག་རྣམ་པ་ཚོ་ཚོགས་འདུ་ཚོགས་བྱས་ཚོགས་གཙོ་ཚོགས་གཞོན་ཞིག་བསྐོས། བསྐོས་ཚར་བའི་རྗེས་ལ་ད་ག་རང་ལ་གྲོས་ཆོད་ཅིག་བཞག་བཅའ་ཁྲིམས་བསྐྱར་བཅོས་ཅིག་བྱས། བསྐྱར་བཅོས་བྱས་པའི་ཐོག་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྣམ་པ་ཚོ་གིས་དམ་འབུལ་ཞིག་ཕུལ། འདིའི་རྗེས་ལ་མ་འོངས་པ་འདི་རིགས་ཀྱི་རྙོག་དྲ་དེ་རྦད་རྩ་མེད་བཏང་ཚར་ད་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་གིས་ཆེ་ས་དེ་བློས་བཏང་ཆུང་ཆུང་ཅིག་ལ་བསམ་བློ་བཏང་བྱས་ཨ་ནི་ཁྲིད་ཐག་བརྒྱབ་བྱས་ང་རང་ཚོ་གིས་དཀའ་ངལ་ཆེན་པོ་ཞེ་པོ་ཅིག་བཟོས་འོང་གི་འདུག་སོ་སོ་ཡིན་འདི་འདྲས་ཤིག་མཐོང་གི་འདུག་དེ་ཡིན་དུས་ངེས་པར་དུ་འདི་སྒང་ལ་དགོངས་པ་བཞེས་དགོས་ཀྱི་འདུག་གལ་སྲིད་རྣམ་པ་ཚོ་གིས་འདི་འདྲས་གནང་ཐུབ་ཀྱི་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་ཁྲོ་མཁན་དེ་རྣམ་པ་ཚོ་གིས་བཟོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ད། ད་མི་མང་ལ་མགོ་སྐོར་བཏང་ནས་མི་མང་མགོ་སྐོར་ཐེབས་པའི་གི་གནས་བབ་དེ་ཡོད་མ་རེད། སྔོན་མ་ཡིན་ན་དྲ་རྒྱ་ཡོད་མ་རེད། དྲང་པོ་བཤད་རྡ་རམ་ས་ལ་ལ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད་ད། ཡིན་པ་ཡིན་ན་ད་ད་ལྟའི་དྲ་རྒྱ་གི་གནས་སྟངས་ཡིན་དུས་སྒང་ལ་མི་མང་མགོ་སྐོར་བཏང་ཐུབ་པའི་གི་གནས་བབ་ཡོད་མ་རེད། འདི་ལས་རྣམ་པ་ཚོ་གིས་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་མ་བདེ་བ་ཡོང་གི་རེད། ཏན་ཏན་ཡོང་གི་རེད། འདི་ང་རང་ཚོ་བཟོས་རེད། ད་འགོ་ཁྲིད་རྣམ་པ་ཚོ་གིས་བཟོས་རེད། འདི་དགོངས་དག་ཐུགས་བདེན་ཞུས་པ། མ་བབས་མཁན་ཚོ་གིས་བབས། རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བཞག་པ་འདི། ད་ཡང་དག་པ་ག་ལ་འགྲོ་ཡས་ལ་དངོས་གནས་བཤགས་སྡོམ་བྱས་བྱས་ཨ་ནི་འགྲོ་བཞག་པ་ཡིན་པ་ཡིན་ན། འདི་ངས་ད་ལྟ་གི་ཕྱིར་དྲག་ཡོད་མ་རེད། འདི་ཡིན་དུས་ང་མི་མང་དཀྱུས་མ་ཅིག་གིས་ད་སྤྱི་འཐུས་རྣམ་པ་ཚོ་ལ་ད་འདི་རེ་སྐུལ་ཡིན། རྣམ་པ་ཚོ་གིས་བཅའ་ཁྲིམས་གཞི་བཞག་གི་ཐོག་ནས་དམ་འབུལ་ཞུ་ས་མེད་པ་དེ་གསལ་པོ་གསལ་རྐྱང་རེད་ད། ཡིན་པ་ཡིན་ནའི་བཅའ་ཁྲིམས་བསྐྱར་བཅོས་བྱེད་ཡས་ཡོད་རེད། བཅའ་ཁྲིམས་དེ་མིས་བཟོས་རྒྱུ་རེད། ད་ལྟ་ང་རང་ཚོ་གི་བཅའ་ཁྲིམས་བཤད་བསྡད་དེ་སྤྱི་འཐུས་ཀྱིས་བཟོས་རྒྱུ་རེད། ད་གལ་སྲིད་སྤྱི་འཐུས་ཀྱིས་ཐག་གཅོད་བྱེད་རྒྱུ་ཅིག་ཁྲིམས་དཔོན་གསུམ་དེ་གནས་དབྱུང་བཏང་ཚར་རྒྱུ་ཅིག་ལ་ང་རང་ཚོ་བསྐྱར་དུ་དེ་ག་རང་མ་གཏོགས་འགྲོ་ས་མེད་པ་ནང་བཞིན་བཞིན་བསྡད་པ་ཡིན་པ་ཡིན་ན། བཅའ་ཁྲིམས་འདི་ལ་ང་ཚོ་ག་འདྲས་བརྩི་དགོས། དེ་སྤྱི་འཐུས་གྲོས་ཚོགས་གཏན་འབེབས་བྱེད་རྒྱུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངེས་པར་དུ་མཐའ་མའི་གི་ལམ་ཁ་དེ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བ་ཡིན་ན་ད་དུས་ལ་བབ་འདུག་ད། མང་པོ་ཅིག་སྙན་སེང་ཞུ་ཡོང་ཐུགས་འཁྲུག་ཡ་ཡོད་མ་རེད་གསུང་གི་འདུག་ཐུགས་མ་འཁྲུག་ཡ་ལ་ང་རང་ཚོ་གི་བསམ་བློ་བཏང་ནས་ལས་ཀ་བྱེད་དགོས་རེད། ང་རང་ཚོ་ལ་བསམ་བློ་བཏང་ཡ་གི་ཀླད་པ་མེད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་ཞུ་ཡས་ད་ལྟ་དུས་ལ་བབ་འདུག་འདི་ལས་ཆེ་གནས་ཚུལ་འདི་ལས་ཆེ་ཡ་ཆགས་ཡ་མ་གཏོགས་ལམ་ཁ་གང་ཡང་ཡོད་མ་རེད། ད་ཟླ་བ་གཉིས་འགྲོ་ཚར་རེད། སྤྱི་ཟླ་9་པའི་གྲོས་ཚོགས་ཚོགས་མ་ཐུབ་པ་བཅས་ལ་གནས་ཚུལ་ཆེན་པོ་ཆགས་ཚར་རེད། འདི་ཡིན་དུས་ཙམ་པ་ལ་འདི་མ་ཆགས་ཡའི་གོང་ལ་ཡང་མིན་ན་སྙན་སེང་ཞུས་བྱས་རྒྱལ་བ་རིན་པོ་ཆེ་ལམ་སྟོན་ཞུ་དགོས་ན་ཞུ་ཡས་རེད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་མ་བཟོས་བཟོས་ཏེ་རྒྱབ་ལྗོངས་ཀྱི་དམིགས་ཡུལ་མགོ་ཚོས་ཀྱི་མི་འདུག་གནས་ཚུལ་ཆེན་པོ་ཅིག་ཆགས་ནས་རྒྱལ་བ་རིན་པོ་ཆེ་མཁྱེན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གནས་སྟངས་ག་པར་ཆགས་ཀྱི་རེད། འདི་ང་རང་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད། ཆུང་ཆུང་ཅིག་ལ་བསམ་བློ་བཏང་ཁྲིམས་དཔོན་གསུམ་ལ་བསམ་བློ་བཏང་བྱས་རོ། ང་རང་ཚོ་གི་གནས་ཚུལ་ཆེན་པོ་ཅིག་ལྷག་པ་ཡིན་པ་ཡིན་ན། འདི་གི་གནས་སྟངས་ག་པ་ལ་སླེབས་ཀྱི་ཡོད་མེད་འདི་རྣམ་པ་ཚོ། མཛད་གཙོ་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་འདི་ཡིན་དུས་ག་ལ་ངའི་ཐབས་ལམ་ད་ག་རང་ཡིན། བྱུང་ན་ནི། བཅའ་ཁྲིམས་བསྐྱར་བཅོས། མི་མང་གིས་འདེམས་པའི་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་གནང་བྱས། ཨ་ནི། དམ་འབུལ་ཞུ་ས་གི་གནས་སྟངས་གསར་བ་ཅིག་བཟོས་ཏེ། བཟོ་དགོས་ཀྱི་ཡོད་རེད། ད་ལྟའི་གནས་སྟངས་འདི་ནང་བཞིན་མ་འོངས་པ་མ་ཆགས་ཡ་ལ། སྤྱི་འཐུས་རྣམ་པ་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། འདི་འགན་འཁྱེར་དགོས་ཀྱི་ཡོད་དུས་ག་ན་འདི་བཟོས་བྱས་ཨ་ནི་རྣམ་པ་ཚོ་གི་ཚང་མས་ཀྱི་དམ་འབུལ་ཞུ་བ་ཡིན་ན་ཡག་པོ་འདུག་གལ་སྲིད་འདི་གནང་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་ཡ་ལ་མ་གཏོགས་ལམ་ཁ་མི་འདུག་འོ་དེ་བཞིན། འདི་ཡིན་དུས་ཙམ་པ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཅིག་ག་ལབ་དགོས་རེད། ཨ་ནི་སུན་པོ་མ་བཟོས་ན་སུན་པོ་མ། རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་སུན་པོ་བཟོ་ཡས་ཀྱི་ལས་ཀ་བྱེད་ཚར་བ་རེད་ད། ནོར་ཤོར་ཚར་བ་རེད། ཡིན་པ་ནི་ནོར་འཁྲུལ་ལས་དེ་ཡོང་སྲིད་ཀྱི་རེད། འདི་ལ་འགྱོད་བཤགས་བྱེད་ཡ་རོ། སྡིག་པ་ཡིན་ནའི་བསགས་ནས་འགྱོད་བཤགས་བྱེད་ཡ་ན་ནོར་འཁྲུལ་མི་རེད། སྐྱོན་མེད་ཡ་མི་ཡོད་མ་རེད། འདི་ལ་འགྱོད་བཤགས་བྱེད་ཡ་རེད། སྡིག་པ་བསགས་ན་འགྱོད་བཤགས་བྱེད་བཤགས་པ་ཕུལ་ཡ་ཡོད་པ་ཡིན་ན་ནོར་འཁྲུལ་བྱེད་ལ་ནོར་འཁྲུལ་མི་རེད། ནོར་འཁྲུལ་ཤོར་སྲིད་ཀྱི་རོ། ང་ཚང་མ་སངས་རྒྱས་མ་རེད། ཡིན་པ་ཡིན་ནའི་སོ་སོ་ནོར་འཁྲུལ་སོ་སོ་ཁས་ལེན་བྱེད་པའི་ཐོག་ནས། དངོས་གནས། དེ་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་སྲ་བརྟན་ལ་ཕན་གྱི་རེད། དེ་མ་གཏོགས་ཨ་ནི་ད་ལྟའི་གི་ལྐོག་ལྐོག་སུད་སུད་ཀྱི་ལས་ཀ་གནང་བྱས་མི་མང་མགོ་སྐོར་བཏང་ཡས་ཀྱི་བསམ་བློ་བཏང་བ་ད་མི་མང་མགོ་སྐོར་ཐེབས་ཀྱི་མ་རེད། འདི་གསལ་པོ་ཞུ་ཡས་ད། འདི་ཡིན་དུས་ཙམ་པ་ལ་མི་མང་མགོ་སྐོར་བཏང་ཡས་དང་ཨ་ནི་ལྐོག་ལྐོག་སུད་སུད་ཀྱི་ལས་ཀ་བྱེད་པ་ཡིན་པ་ཡིན་ན། འདི་གི་གནས་ཚུལ་ཆེ་རུ་མ་གཏོགས་ནམ་ཞིག་གནས་ཚུལ་ཆེན་པོ་ཞིག་ཆགས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་རང་བཞིན་གྱིས་མཁྱེན་པ་ཡིན་ན། དེ་དུས་ང་ཚོ་ཐབས་སྡུག་པོའི་གནས་སྟངས་ཆགས་པ་ཡིན་ན་འགན་ཚང་མ་སྤྱི་འཐུས་རྣམ་པ་ཚོས་འཁྱེར་དགོས་ཀྱི་རེད་ད། དམིགས་བསལ་གྱི་ཨ་ནི་སྐབས་16་གི་གྲོས་ཚོགས་འཕར་མ་ཚུགས་མ་ཐུབ་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འགན་གཙོ་བོ་འཁྱེར་དགོས་ཀྱི་རེད། ཨ་ནི་ཁྲིམས་དཔོན་གསུམ་བསྐྱར་དུ་བསྐྱར་ལོག་བྱེད་མཁན་ཁྲིམས་དཔོན་གསུམ་ཁོ་རང་ཚོ་གི་འགན་འཁྱེར་དགོས་ཀྱི་རེད། ཁ་ནས་བཤད་ཡས་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་མ་འཁྲུག་རོགས་བྱེད་ན་མ་ཐུག་རོགས་བྱེད་ན་ཤེས་ཀྱི་ཡོད་རེད་དེ། དོན་ལ་གནས་ཚུལ་ད་གམ་བར་དུ་སླེབས་བར་དུ་སླེབས་བཅུག་མཁན་དེ་ཁོ་རང་ཚོ་བཟོས་རེད་བ་དང་། ཁྲིམས་དཔོན་གསུམ་ཤི་བ་ཡིན་དེབ་གཅིག་ལ་ཤི་བ་ཡིན་པ་ན་ལམ་ཁ་འདི་འདྲ་ལྷག་གི་མ་རེད་བ། དངོས་ཡོད་གནས་ཚུལ་འདི་རེད་ད། ད་ལྟ་ལྷག་ཡ་དེ་ག་ཅིག་ནི་ཁྲིམས་དཔོན་གསུམ་བསྐྱར་ལོག་བྱས་པའི་རྐྱེན་གྱིས་འདི་ལྷག་རེད་བ་ད། འདི་ཡིན་དུས་མཛད་གཙོ་རྣམ་པ་ཚོས་དགོངས་པ་ཡག་པོ་བཞེས་དགོས་འདུག་འོ་འདི་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་འདི་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་དགོས་ཀྱི་འདུག་འདིའི་སྒང་ལ་ང་རང་ཚོ་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ནའི་འདིའི་སྒང་ལ་ཐུགས་ཁུར་ཏན་ཏན་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲས་ཀྱི་ཐུགས་ཁུར་མ་བཞེས་པ་ཡིན་པ་ན་ནམ་ཞིག་གནས་ཚུལ་ཆ་ཚང་ཆེན་པོ་ཆགས་ནས་མཁྱེན་པ་ཡིན་པ་ཡིན་ན། རྣམ་པ་ཚོ་ཡིན་པ་ཡིན་ནའི། ཨ་ནི་འདི་དྲང་པོ་ཆགས་ཀྱི་མ་རེད་ད། དེ་སྔ་ཡི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཕེབས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས་ལ་བོད་ལ་ལྷ་ས་ལ་བཞུགས་པའི་སྐབས་ལ། གནས་ཚུལ་དངོས་གནས་སྐྱེལ་མཁན་དེ་སུས་སྐྱེལ་གྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་ད་ག་རེ། གཟིམ་ཆུང་ནང་ལ་ཡོད་པའི་གི་གཡོག་པོ་དེ་ཚོ་རྩ་ནས་ཨ་ནི་གནས་ཚུལ་དེ་ཚོ་གོ་གི་འདུག་མ་གཏོགས། མཛད་གཙོ་རྣམ་པ་ཚོ་གིས་གནས་ཚུལ་ག་རེ་ཤེས་ཀྱི་ཡོད་པ་ཡིན་ན་དེ་ཕྱི་གསལ་ནང་གསལ་གྱི་གནས་ཚུལ་དེ་ཚོ་གོ་གི་ཡོད་མ་རེད། གནས་ཚུལ་ངོ་མ་དེ་ཨ་ནི་ག་རེ་རེད། ད་ལྟ་གི་ད་ག་རེ་གཡོག་པོ་དེ་ཚོ་རྩ་ནས་ཨ་ནི་གནས་ཚུལ་དེ་ཚོ་དངོས་ཡོད་གནས་ཚུལ་དེ་ཚོ་གོ་གི་ཡོད་རེད། དེ་འདྲའི་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། དེ་འདྲས་ཀྱི་གནས་སྟངས་ད་ལྟའི་བཙན་བྱོལ་ལ་སླེབས་བྱས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དེ་འདྲའི་གུ་ཡངས་པོ་ཐོག་ནས་དམངས་གཙོ་གི་གསོལ་རས་མར་གནང་བཞག་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་བཞུགས་མཁན་ཚོ་གིས་གནང་སྟངས་འདི་འདྲའི་འདྲ་བོ་ཅིག་གནང་བྱས་བཞུགས་པ་ཡིན་པ་ཡིན་ན། འདི་ཚོ་དེ་དངོས་གནས་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དེ་ཡིན་དུས་གང་ཅི་ཕྱོགས་གང་ས་ནས་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་རང་ཚོ་སྒྲིག་འཛུགས་དེ་གནས་ཡས་ལ་བསམ་བློ་བཏང་བྱས་ཨ་ནི་ཐག་གཅོད་ཅིག་གནང་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་སོ་སོ་མི་མང་དཀྱུས་མ་ཅིག་གི་བསམ་ཚུལ་འདི་ད་ལྟ་གོང་དུ་མཛད་གཙོ་རྣམ་པ་ཚོ་གི་བསམ་ཚུལ་དང་ཏིས་མཐུན་གྱི་ཡོད་མ་རེད། འདི་ཕྱིན་སོ་སོ་དོན་ནས་ཤེས་ཀྱི་ཡོད། དེ་ཡིན་དུས་ག་ལ་ཤེས་ཡས་འདི་ཡིན་པ་ཡིན་ནའི་རྒྱབ་ལྗོངས་ཀྱི་དམིགས་ཡུལ་གལ་ཁུར་ཅིག་མེད། དམིགས་ཡུལ་གཙོ་བོ་དེ། གོང་ས་མཆོག་སྐུ་ལས་བསྐྱོན་བཞག་པའི་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡས་དང་། ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་བཞག་སའི་གི་སྒྲིག་འཛུགས་དེ། དེ་འདྲས་འཐོར་སོང་བ་ཡིན་པ་ཡིན་ན། ཁོ་ཚོ་ལ་སྙིང་རྗེ། དངོས་གནས་ཁོ་ཚོ་བསམ་བློ་བཏང་ན་སེམས་པ་སྐྱོ་ཡ་ར། འདི་མ་གཏོགས་ང་གང་ཟག་སྒེར་གཅིག་ལ་ཨ་ནི་ཁེ་ཕན་དང་འདི་འདྲའི་ག་ཅིག་བསམ་བློ་གང་ཡང་མེད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོས་ཚང་མས་ཀྱིས་འདི་སྒང་ལ་ངེས་པར་དུ་ཐུགས་བསམ་ཡག་པོ་བཞེས་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། འོ་འདི་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ཉམས་བསྡད་པ་དེ་སླར་གསོ་ཡོང་བའི་སྨོན་འདུན་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།